ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁ་བ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་དེའི་གི་མཉམ་དུ་ད་དེ་རིང་ད་ལྟ་ཕྱི་ལོ་2026ལོའི་ད་ཕྱི་ཟླ་7པའི་ཚེས་28ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁ་བ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་ཚེ་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁ་བ་ད་ཅིག་ད་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འགྲོ་གི་འདུག་ལབ་ན་དེའི་སྐོར་ལ་ཅིག་ཆགས་ཏེ། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁ་བ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་དེ་རིང་ལ་ད་ལྟ་ཚེས་28ཀྱི་ཉིན་ཚོ་ལ་ཨ་ནི་ཡུཀ་རེན་ཁ་བ་ད་ཅིག་ད་ལྟ་དམག་མི་ངོས་ནས་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་ཁ་བ་ད་ཅིག་བཏང་ཡ་དེ་འདྲའི་ཐབས་ཤེས་བྱས་ཡོད་ཁ་བ་ད། གནས་ཚུལ་ཞིག་གང་ལྟར་ཅིག་དེང་སུ་ད་དེ་ཡང་དཔེར་ན་ད་དེ་རིང་ད་ལྟ་ཡུཀ་རེན་ཁ་བ་ད་ཅིག་གཏོར་སྐྱོན་སུ་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་མི་མེད་གནམ་གྲུ་ག་ལ་གང་འཚམ་མང་པོ་ཅིག་ད་ལྟ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་འདིར་ནས་གང་ལྟར་བས་ད་ཅིག་བཏང་འདུག་དཔེར་ན་མི་མེད་གནམ་གྲུ་གི་གྲངས་ཚད་དེ་ཨ་ནི་390འདྲ་བོ་ཅིག་རེད་འདུག་བ། འོ་ད་དེ་འདྲའི་གང་ལྟར་ད་ཅིག་ག་ད་མི་མེད་གནམ་གྲུ་མང་པོ་ཞེ་པོ་ཅིག་བཏང་ལ་བརྟེན་བྱས་ད་དེ་རིང་ད་ལྟ་ཚེས་28ཀྱི་ཉིན་ཚོ་ལ་ཨ་ནི་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ཡོད་རྒྱུ་དེར་ད་ཅིག་གནམ་ཐང་མང་པོ་ཞེ་པོ་ཅིག་སྒོ་རྒྱག་ག་ཡིན་ན་རེད། ཡང་མིན་ན་གནམ་ཐང་མང་པོ་ཞེ་པོ་ཅིག་ག་ད་ཅིག་ནམ་རྒྱུན་ནང་ད་ཅིག་གང་ལྟར་གནམ་གྲུ་ཚོ་ཕར་ཚུར་འཕུར་ཡས་ཚོ་ལ་གང་ལྟར་དཀའ་ངལ་དེར་འཕྲད་ཡོད་པའི་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེ་ཨ་ནི་དེ་ཙམ་མ་ཡིན་པ་ད་དེ་རིང་ད་ལྟ་ཡུཀ་རེན་དམག་མི་ངོས་ནས་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་གཏོར་སྐྱོན་བཏང་ཡ་ད་དེ་ད་ལྟ་ཁ་སང་སྤྱི་ཟླ་7པའི་ཚེས་6གི་ཉིན་སུ་ལ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་བ། ད་དེ་གི་གཏོར་སྐྱོན་དེ་གི་རྗེས་ནས་དེ་རིང་གི་གཏོར་སྐྱོན་ཨ་ནི་རྦད་དེ་གཏོར་སྐྱོན་ཤུགས་ཆེ་ཤོས་ཡིན་པའི་དེ་འདྲའི་གང་ལྟར་བས་ད་གཏོར་སྐྱོན་ལམ་གང་ལྟར་ད་ཅིག་དྲག་རྒོལ་ཤུགས་ཆེ་ཤོས་དེ་ཡིན་པའི་དེ་འདྲའི་གསལ་བསྒྲགས་འདྲ་བོ་ཅིག་བྱེད་ཀྱི་འདུག་ད་དེ་ག་རེ་ཟེར་ན་དེ་རིང་ད་ལྟ་རྦད་དེ་མི་མེད་གནམ་གྲུ་མང་པོ་ཞེ་པོ་ཅིག་ཐད་ཀར་རྒྱལ་ས་མོ་སི་ཀོ་ལ་འདིར་ནས་གང་ལྟར་ད་ཅིག་བཏང་འདུག་འོ་ད་དེ་ཚོ་ལ་ལྟ་བའི་སྐབས་སུ་གང་ལྟར་ད་ལྟའི་ཆར་ད་ཡུཀ་རེན་དམག་མི་ངོས་ནས་ར་ཤི་ཡའི་ས་ཁུལ་ནང་ལ་ད་གཏོར་སྐྱོན་བཏང་སྟེ་མུ་མཐུད་འདྲ་བོ་ཅིག་གང་ལྟར་རེད་ཤག་ཨ་ནི་མུ་མཐུད་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཟེར་ལ་ཏིས་ཁའོ་ད་ཅིག་ཞེད་སྣང་ཚ་རུ་བཏང་གི་ཡོད་དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་དེ་རིང་དུ་ད་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་དེ་རིང་ཕལ་ཆེར་དེ་རིང་ད་ཚེས་28ཀྱི་ཉིན་ཚོ་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ད་ར་ཤི་ཡའི་ས་ཁུལ་ད་རོ་སི་ཏོབ་ལབ་མཁན་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་སྣུམ་དབོར་ས་གི་དེ་རེད་ལམ་པ་ཅིག་ལ་གཏོར་སྐྱོན་བཏང་། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ར་ཤི་ཡའི་ས་ཁུལ་ད་ཡ་ར་སོ་བ་ལབ་མཁན་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་སྣུམ་བཟོ་ས་གང་ལྟར་ད་ཅིག་སྣུམ་བཟོ་ས་གི་གང་ལྟར་བཟོ་གྲྭ་དེར་གཏོར་སྐྱོན་བཏང་འདུག་ད་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ཛེ་ལན་སི་ཀི་ངོས་ནས་ད་ཅིག་ཉི་མ་40གི་རིང་ལ་ཕར་ར་ཤི་ཡ་ལ་གང་ལྟར་གཏོར་སྐྱོན་ཤུགས་ཆེ་ཞེ་པོ་ཞིག་བཏང་ཡ་བྱུང་། ད་དེ་གི་གཏོར་སྐྱོན་བཏང་ཚུལ་ད་ལྟའི་ཆ་ལ་གང་ལྟར་ད་འཆར་གཞི་ནང་ལྟར་ཅིག་འགྲོ་གི་ཡོད་དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་རེད་ཤག་ཨ་ནི་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་གཏོར་སྐྱོན་བཏང་ཡ་ཙམ་མ་ཡིན་པ་ཨ་ནི་ར་ཤི་ཡ་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་ཚུལ་ད་ལྟའི་ཆར་མུ་མཐུད་འདྲ་བོ་ཅིག་རེད་ཤག་ཨ་ནི་མུ་མཐུད་ཙམ་མ་ཡིན་པ་ད་ད་ལྟའི་ཆར་ར་ཤི་ཡ་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་ཡིན་སྐབས་སུ་གང་ལྟར་ད་ཡུཀ་རེན་ངོས་ནས་ཕར་ར་ཤི་ཡའི་ས་ཁུལ་ནང་ལ་ཡོད་རྒྱུ་གི་ལྟེ་གནས་གལ་ཆེ་བོ་རེད། ཨ་ནི་དམིགས་སུ་བཀར་བྱས་གང་ལྟར་དཔལ་འབྱོར་ལྟེ་གནས་སུ་ལ་དེར་ནི་གཏོར་སྐྱོན་བཏང་བ་ད་དེ་ནང་དེ་ད་ལྟའི་ཆར་ར་ཤི་ཡ་ངོས་ནས་ད་རང་གཏོར་སྐྱོན་བཏང་ཡིན་འདུག་བ། དཔེར་ན་ཕལ་ཆེར་ཁ་སང་ཚེས་20དེ་རིང་དང་དེ་རིང་ཚེས་28ཉིན་ཚོ་ལ་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་མུ་མཐུད་ད་ལྟ་ཡུཀ་རེན་གྱི་ལྷོ་གི་གྲོང་ཁྱེར་ཨོ་ཏི་ས་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་གྲུ་ཁ་སོགས་ལ་མུ་མཐུད་གཏོར་སྐྱོན་བཏང་། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཅ་ལག་དབོར་མཁན་གྲུ་གཟིངས་སོགས་ལ་མུ་མཐུད་གཏོར་སྐྱོན་བཏང་ཡོད་འདུག་ད་དེ་བཞིན་རྡོག་རྡོག་གང་ལྟར་ཡུཀ་རེན་དམག་མི་ངོས་ནས་ཕར་ར་ཤི་ཡའི་ས་ཁུལ་ནང་ལ་ཡོད་རྒྱུ་གི་ད་ར་ཤི་ཡའི་དཔལ་འབྱོར་ལྟེ་གནས་ཚོ་གཏོར་སྐྱོན་ཞེ་པོ་ཞིག་བཏང་རྗེས་ཨ་ནི་གང་ལྟར་ད་དེའི་གང་ལྟར་གཏོར་སྐྱོན་བཏང་ཡ་དེ་གི་ཐད་ཀར་ད་ར་ཤི་ཡའི་དཔལ་འབྱོར་ངོས་ནས་ད་ད་ལན་ད་ར་ཤི་ཡའི་ངོས་ནས་ཡུཀ་རེན་དམག་རྒྱག་ཡ་དེ་ལ་རོགས་པ་བྱས་ད་ཐད་ཀར་གང་ལྟར་བཀག་འགོག་དང་གང་ལྟར་བས་ད་ཅིག་འགོག་རྐྱེན་ཞིག་བཟོ་ཡོད་རེད། གལ་སྲིད་དཔལ་འབྱོར་དེ་ཚོ་ལ་དཀའ་ངལ་ཤོར་འཕྲད་ན་ནི་དཔལ་འབྱོར་གྱོང་གུན་ཐེབས་པ་ན་ད་ག་རང་གི་དམག་ལ་འགྲོ་སོང་བཏང་ཡ་དེ་ཉུང་རུ་འགྲོ་ཡ་ཡིན་པ་གཏན་འཁེལ་རེད་བ། འོ་ད་དེ་ཡུཀ་རེན་གྱི་དེ་བྱ་བ་ནང་ལྟར་གྱི་ད་ལྟའི་ཆར་ར་ཤི་ཡའི་ངོས་ནས་དེ་འདྲ་བོ་བྱེད་ཀྱི་ཡོད་དེ་འདྲའི་གནས་སྟངས་ཅིག་རེད་ཤག་ད་དེ་ག་རེ་ཟེར་ན་ཡུཀ་རེན་འདྲ་བོ་ལ་ཆ་མཚོན་པ་ན་ཡུཀ་རེན་གྱི་ཡོང་ཁུངས་ཡིན་ན་མ་ཅིག་ཡང་འབྲུ་རིགས་ཡིན་པ། འབྲུ་རིགས་ཞེ་པོ་ཞིག་དབོར་གྱི་ཡོད། ཨ་ནི་འབྲུ་རིགས་དབོར་ས་ཡིན་ན་མིན་ན་ད་ལྟའི་ཆར་ད་ཅིག་ཡུཀ་རེན་གྱི་གྲོང་ཁྱེར་ཨོ་ཌེ་ས་ནང་ལ་ཡོད་ཀྱི་གྲུ་ཁ་དང་གཅིག་ད་ལྟ་རོ་མེ་ནི་ཡའི་འགྲམ་གྱི་གྲུ་ཁ་ཙམ་ཞིག་མ་གཏོགས་ད་ལྟ་གྲུ་ཁ་གལ་ཆེ་བོ་དཔེར་ན་མ་རི་ཡ་པུ་གྲུ་ཁ་རེད། ད་ལྟ་དེ་མེ་ལི་ཀྲོ་པོ་ཁོ་ཚོ་གྲུ་ཁ་ཚང་མ་ད་ལྟའི་ཆར་ར་ཤི་ཡའི་དམག་མི་ལག་པར་ཤོར་ཚར། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་དེ་འདྲའི་གང་ལྟར་བས་ད་གཏོར་སྐྱོན་བཏང་གི་ཡོད་ད་གནས་སྟངས་ཅིག་རེད་ཤག་འོ། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་དུ་ད་དེ་སྤྱི་ཟླ་7པའི་ཚེས་ཕལ་ཆེར་21ཉིན་ཚོ་ལ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ནི་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཡུཀ་རེན་གྱི་དེར་ད་བདེ་སྲུང་བཀའ་བློན་དེ་ནི་བརྗེ་པོ་བརྒྱབ་རེད་བ། འདི་བདེ་སྲུང་བཀའ་བློན་དེ་བརྗེ་པོ་བརྒྱབ་ཚར་རེས་རྗེས་ནི་ ག་དེ་ཡུཀ་རེན་ནང་ལ་རྙོག་དྲ་མང་པོ་ཞེ་པོ་བྱུང་། རྙོག་དྲ་ག་རེ་ཟེར་ད་དེ་དང་པོ་དེ་ལ་མི་མང་ངོས་ནས་དེ་བདེ་སྲུང་བཀའ་བློན་ཇོ་རྒྱག་ཡ་དེ་ལ་ཁོ་ཚོ་གིས་རྒྱབ་སྐྱོར་རྩ་བ་ནས་བྱེད་ཀྱི་མེད། ད་འདི་རྒྱབ་སྐྱོར་མ་བྱས་ན་ད་ག་སེ་ཁོ་ཅིག་སྐྱོན་བརྗོད་བྱས་ཙམ་མ་ཡིན་པ་བས་དེ་ཡུཀ་རེན་རྒྱལ་ས་ཀིབ་དང་གྲོང་ཁྱེར་མང་པོ་ནས་འཐེན་བྱས་ཛེ་ལན་སི་ཀི་ལ་ག་ད་ངོ་རྒོལ་ཅིག་བྱས་རེད་བ། ཨ་ནི་དེ་ཡུཀ་རེན་མི་མང་ངོ་རྒོལ་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ག་ད་ཕྱིའི་རྒྱལ་ཁབ་ངོས་ནས་ད་དེ་ཏག་ཏག་བསྡད་མ་སོང་ལབ་མཁན་དེ་འདྲ་གི་ཅིག་བསམ་ཚུལ་བཤད་མཁན་མང་པོ་བྱུང་སོང་། འོ་ད་དེ་བྱུང་བ་ནང་ལྟར་གི་ད་ད་ལྟའི་ཆར་ད་ལྟ་ཛེ་ལན་སི་ཀི་ངོས་ནས་ཨ་ནི་ཡུཀ་རེན་གི་དེ་འདྲའི་ག་ད་བདེ་སྲུང་བཀའ་བློན་ཇོ་རྒྱག་ཡ་དེ་ད་ཞེ་པོ་ཞིག་ནོར་ཡོད་པའི་དེ་འདྲའི་གང་ལྟར་ཡང་བས་ད་གླེང་སློང་ཞིག་ན་བསམ་ཚུལ་ཞིག་ནས་ཡོང་གི་འདུག་བ། ད་དེ་ཡང་ནོར་བའི་ནང་ད་མང་པོ་ཡོད་ན་ནི་གང་ལྟར་གལ་ཆེ་ཤོས་གཉིས་ད་ནོར་ལ་ནོར་འཁྲུལ་གཉིས་ད་དང་ནོར་འཁྲུལ་དང་པོ་དེ་ག་རེ་ཟེར་ན་ད་དེ་ད་བདེ་སྲུང་བཀའ་བློན་དེ་གང་ལྟར་ཇོ་རྒྱག་པར་བརྟེན་བྱས་ད་ད་ལྟའི་ཆ་ལ་ཡུཀ་རེན་ནང་ལ་གང་ལྟར་མི་མང་ངོས་ནས་ཛེ་ལན་སི་ཀི་ཁོ་རང་ལ་རྒྱབ་སྐྱོར་བྱས་ཡིན་ན་རེད། ཡང་མིན་ན་གང་ལྟར་ཛེ་ལན་སི་ཀི་ལ་ལྟ་སྟངས་དེ་ཚོ་འགྱུར་བ་འགྲོ་བསྡད་འདུག་གང་ལྟར་ད་ཅིག་དེ་ཏག་ཏག་ཁྱོན་ནས་བསྡད་མ་སོང་། ད་དེ་ཇོ་རྒྱག་ག་དེ་གང་ལྟར་སྤྱིར་བཏང་ཁོ་བདེ་སྲུང་བཀའ་བློན་བྱེད་མ་བྱེད་པ་དེར་གལ་མ་ཡིན་པ་ད་འདི་ད་ག་སེ་ང་ཚོ་ཁ་ལོ་ད་དབྱིན་ཇི་སྐད་ནང་མ་སོང་ན་པར་སོ་ནལ་ཨི་ཤུ་ལབ་ར། ད་ང་ཚོ་སོ་སོ་མི་སྒེར་གྱི་གང་ལྟར་ད་གནད་དོན་ཅིག་ལ་གཞིགས་བྱས་ཇོ་རྒྱབ་སྐྱོར་ཆགས་ར་དེ་འདྲའི་སྐྱོན་བརྗོད་བྱེད་མཁན་ཅིག་བྱུང་སོང་། འོ་དེ་འདྲ་སོང་ཙང་ད་ནོར་འཁྲུལ་དང་པོ་འདི་ཤོར་རེད་ལབ་ར། ད་དོ་གང་ལྟར་ཛེ་ལན་སི་ཀི་ལ་ངོ་རྒོལ་ཡིན་ན་རེད། གང་ལྟར་ཛེ་ལན་སི་ཀི་ལ་ལྟ་སྟངས་འགྱུར་བ་དེ་རང་བཞིན་འགྲོ་ར། འོ་ད་དེ་ནོར་འཁྲུལ་དང་པོ། ད་ནོར་འཁྲུལ་གཉིས་པ་དེ་ག་རེ་ཤོར་ལབ་ན་ད་དེ་ད་ཁ་སང་ཛེ་ལན་སི་ཀི་ངོས་ནས་ད་དེའི་བདེ་སྲུང་བཀའ་བློན་དེ་ཇོ་རྒྱག་ག་ཅིག་རེད། ཨ་ནི་དེའི་སྔོན་ལ་ཡུཀ་རེན་གྱི་དམག་དཔོན་གལ་ཆེ་བོ་ཅིག་ཡང་ཇོ་རྒྱབ་བྱས། ཨ་ནི་དེ་གི་དམག་དཔོན་དེ་དབྱིན་ཇི་ནང་ལ་ཡུཀ་རེན་གྱི་དེ་འདྲ་བཏང་རོགས། ང་ཚོ་གཞུང་ཚབ་ལ་བཏང་རོགས། ཨ་ནི་དེ་གི་རྗེས་ནི་ཛེ་ལན་སི་ཀི་སྲིད་འཛིན་ཁོ་རང་གི་ལས་ཁུངས་ནང་ལ་ཡོད་རྒྱུ་ཡང་དེ་འདྲའི་མཐོ་རིམ་འགོ་ཁྲིད་གལ་ཆེ་བོ་ཅིག་ལྐོག་ཟ་རུལ་སུངས་གང་ལྟར་དཀའ་ངལ་དང་འབྲེལ་བའི་ཐོག་ནས་ཡང་བསྐྱར་གང་ལྟར་ད་PA་ལ་གང་ལྟར་ཇོ་རྒྱག་དགོས་བྱུང་ར། འོ་ད་དེ་ཚོ་ནི་ད་ད་ལྟའི་ཆར་ག་རེ་གསལ་བོ་ཆགས་ལབ་ན། ད་ཛེ་ལན་སི་ཀི་མཉམ་དུ་རྦད་དེ་ཞེ་པོ་ཅིག་རྦད་དེ་བློ་གཅིག་སེམས་གཅིག་གི་ལས་ཀ་བྱེད་མཁན་དང་ཞེ་པོ་ཅིག་ཉེ་བོ་བྱེད་མཁན་ཚོ་ལ་ད་དོགས་པ་དང་ཁོང་ཚོ་ལ་གང་ལྟར་ད་སེམས་འཚབ་རེ་བཟོ་ས་རེད། ག་རེ་ཟེར་ན་ད་ཛེ་ལན་སི་ཀི་ལ་ཉེ་བོ་བྱེད་མཁན་ཚང་མ་གང་ལྟར་ཛེ་ལན་སི་ཀི་གིས་ད་ཇོ་རྒྱག་གི་ཡོད་ས་གང་ལྟར་ཕུད་ཀྱི་ཡོད་ས་རེད། ད་ཡང་དེ་བས་ཛེ་ལན་སི་ཀི་ཡི་སེམས་གཏིང་ནས་ཕུད་ཀྱི་ཡོད་པ་དང་ད་ག་ཛེ་ལན་སི་ཀི་ཁོ་རང་གི་དཀའ་ངལ་དང་ཁོ་རང་གི་དེ་འདྲ་ད་ཅིག་ཞེད་སྣང་ཞིག་ལ་གཞིགས་བྱས་ཕུད་བཞག་ཟེར་དེ་འདྲ་ང་ཚོ་ད་ལྟ་གསལ་བོ་གས་ལབ་ཀྱི་ཡོད་མ་རེད། ད་ཡིན་ན་འགྲོ་སྟངས་དེ་འདྲ་བོ་ཅིག་གང་ཆགས་འགྲོ་ཡི་འདུག་བ་ད། དཔེར་ན། དེ་སྔོན་ནས་ད་འགོ་ཁྲིད་ག་རེ་ཡིན་ན་མེད་ན་ད་ཁ་སང་དུ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཇོ་རྒྱག་མཁན་གྱི་ཇོ་རྒྱག་པའི་གི་བདེ་སྲུང་བཀའ་བློན་ཁོ་འདྲ་བོ་ཆ་མཚོན་པ་ན། སྔོན་མ་2019་སྐབས་སུ་ཛེ་ལན་སི་ཀི་ལ་ཡུཀ་རེན་གྱི་སྲིད་འཛིན་གྱི་ད་འོས་བསྡུ་ཐོབ་པའི་སྒང་ལ་ཁོ་གི་བྱས་རྗེས་མང་པོ་ཡོད་ལ། ཁོ་གི་ཞེ་པོ་བྱས་ཡོད་ལ། འོ་དེ་འདྲ་སོང་ཙང་དེ་འདྲའི་མི་གལ་ཆུང་ཇོ་རྒྱག་ཚོ་ད་གང་ལྟར་ཛེ་ལན་སི་ཀི་ལ་ཉེ་བོ་དེ་ཚོ་ཏིས་གང་ལྟར་ད་མ་འོངས་པ་ཛེ་ལན་སི་ཀི་གི་ད་ཅིག་ཆབ་སྲིད་ཀྱི་དབང་ཆ་དང་ཆབ་སྲིད་ཀྱི་དེ་འདྲའི་གང་ལྟར་གནས་བབ་ལ་ཁོ་ཚོ་གི་ཉེན་ཁ་བཟོ་ཡ་དེ་འདྲ་མཐོང་སྣང་ཅིག་གི་ཐོག་ནས་ནི་པི་ཨོར་དེ་ཚོ་དེ་འདྲ་སྐད་ཆ་བཤད་དེ། འོ་དེ་འདྲ་སོང་ཙང་ད་ནོར་འཁྲུལ་གཉིས་པ་དེ་ཨ་ནི་ཛེ་ལན་སི་ཀི་ལ་བློ་གཅིག་སེམས་གཅིག་གི་ཉེ་བོ་བྱེད་མཁན་དང་གང་ལྟར་ད་མཉམ་དུ་ལས་ཀ་བྱེད་མཁན་ཚོ་དོགས་པ་ཟ། ཁོ་ཚོ་ངོས་ནས་ཛེ་ལན་སི་ཀི་ལ་ད་ཡིད་ཆེས་བྱས་ན་རེད། ཡང་མིན་ན་ཕར་ཚུར་ཅིག་བརྩི་བཀུར་བྱས་ཏེ་ཉུང་རུ་འགྲོ་ལ་རོ། འོ་དེ་འདྲ་སོང་ཙང་ད་དེའི་གང་ལྟར་ནོར་འཁྲུལ་ཆེ་བོ་གཉིས་དེ་ཛེ་ལན་སི་ཀི་གིས་བཟོས་པ་རེད་ལབ་ནས་དེ་འདྲའི་གང་ལྟར་བས་ད་ཅིག་སྐྱོན་བརྗོད་གཞན་དེ་ཙམ་མ་ཡིན་པ་ད་ཁ་སང་གང་ལྟར་ཡུཀ་རེན་གྱི་དེ་རེད་ད་བདེ་སྲུང་བཀའ་བློན་ཇོ་རྒྱག་ག་དེ་གང་ལ་ད་ལྟའི་ཆར་ད་ཡུཀ་རེན་མི་མང་ཡིན་ན་རེད། ཡང་མིན་གང་ལྟར་ཡུཀ་རེན་ནང་ལ་ཡོད་རྒྱུ་གང་ལྟར་ད་གསར་ཁང་ཚོ་མང་པོས་དེ་ལ་ཞེ་དྲག་རྒྱབ་སྐྱོར་བྱེད་ཀྱི་མི་འདུག་བ། སྤྱིར་བཏང་ད་དེ་གི་གསར་ཁང་ཚོ་རེད། ཨ་ནི་དམིགས་སུ་བཀར་བྱས་ད་དེའི་གང་ལྟར་ཏིས་གང་ལྟར་ནམ་རྒྱུན་ཡུཀ་རེན་དང་ར་ཤི་ཡ་དམག་སྒང་ལ་སྐད་ཆ་བཤད་དེ་མི་དེ་ཚོ་མང་ནམ་རྒྱུན་ནས་མང་ཆེ་བ་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་རྒྱབ་སྐྱོར་བྱེད་མཁན་དང་ཛེ་ལན་སི་ཀི་ལ་གང་ལྟར་ད་ངོས་ལེན་ཤུགས་ཆེ་ངོས་འཛིན་ཤུགས་ཆེ་བོ་བྱེད་དེ་འདྲའི་མི་ངས་ད་ནམ་རྒྱུན་ཁོ་ཚོ་ངས་ལྟ་དེ་རོ། ད་ཁོ་ཚོ་ངོས་འཛིན་ཤུགས་ཆེ་བོ་བྱེད་ཀྱི་ཡོད་རེད། དེ་ཡིན་ནའང་ཁ་སང་ཛེ་ལན་སི་ཀི་ངོས་ནས་ཁོ་ཇོ་རྒྱག་ག་ད་ཁོ་ཚོ་རྒྱབ་སྐྱོར་རྩ་བ་ནས་བྱེད་ཀྱི་མི་འདུག་གང་ལྟར་དེ་དང་འབྲེལ་བའི་ཐོག་ནས་ཁོ་ཚོ་གིས་སྐྱོན་བརྗོད་སོགས་མང་པོ་ཞེ་པོ་ཅིག་བྱེད་དོ། འོ་ད་དེ་འདྲ་སོང་ཙང་དེ་གང་ལྟར་ད་དེ་གང་ལྟར་ཛེ་ལན་སི་ཀི་གི་ནོར་ཡོད་པའི་དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་རེད་ཤག་འོ། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་དེ། ད་ད་ཁ་སང་དུ་འགོ་ཚུགས་བྱས་ད་ད་ཡུཀ་རེན་གྱི་དམག་མི་ངོས་ནས། ཨ་ནི་ར་ཤི་ཡ་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ར་ཤི་ཡ་གི་སྣུམ་བཟོ་ས་བཟོ་གྲྭ་ཡིན་ན་རེད། གང་ལྟར་སྣུམ་བཏོན་མཁན་གྱི་དེ་རེད། ད་ཅིག་བཟོ་གྲྭ་མང་པོ་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་ཡ་འགོ་བཙུགས་པ་ནི་འདི་གི་གཏོར་སྐྱོན་དང་མུ་མཐུད་བཏང་ཡིན་པ། དཔེར་ན། ར་ཤི་ཡའི་ས་ཁུལ་དེ་འདྲ་སར་བི་རི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་སྣུམ་བཟོ་ས་གི་བཟོ་གྲྭ་དེ་འདྲ་ཐུ་མེན་ཨོའིལ་རི་ཕའི་ན་རི་ལབ་མཁན་དེར་གཏོར་སྐྱོན་མང་པོ་བཏང་། འོ་ད་དེ་ད་སྣུམ་བཏོན་མཁན་གྱི་བཟོ་གྲྭ་དེ་ངོས་ནས་ཕལ་ཆེར་ད་ཁ་སང་ཕྱི་ཟླ་7་པའི་ཚེས་25་ནས་འགོ་བཙུགས་བྱས་ད་སྣུམ་བཏོན་བཟོ་གང་ལྟར་སྐབས་གཅིག་རིང་ལ་མཚམས་བཞག་ཚར་ཡོད། དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་འོ་ད་དེ་ཚོ་གི་ཤུགས་ནས་ད་རྡོག་རྡོག་གང་ལྟར་ད་ལྟའི་ཆར་ད་ར་ཤི་ཡའི་ནང་ལ་དངོས་གནས་ཚུལ་གྱི་ད་སྣུམ་དང་དེ་ཚོ་གང་ལྟར་དཀའ་ངལ་ཞིག་འཕྲད་ཀྱི་ཡོད། དེ་འདྲའི་གནས་སྟངས་ཅིག་རེད་ཤག་དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་དེ་ད་ཚེས་27་ཉིན་ཚོ་ལ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དེ་ད་ལྟ་དབྱིན་ཇི་ནང་ལ་ཅིག་སླེབས་ཡིན་པ། ཨ་ནི་དམིགས་སུ་བཀར་ནས་ད་དབྱིན་ཇི་ནང་ལ་སླེབས་པའི་རྒྱུ་མཚན་འདྲ་བོ་དང་དམིགས་ཡུལ་འདྲ་བོ་ད་དེ་ད་ལྟ་དབྱིན་ཇི་གི་སྲིད་བློན་གསར་པ་དེ་ཅིག་ཐུག་འཕྲད་བྱས་ཤིག་ཏུ་ཁོ་རང་སླེབས་རོགས། ད་སོང་ད་ད་དེ་ད་དབྱིན་ཇིའི་སྲིད་བློན་གསར་པ་དེ་ཐུག་ཚར་རེད་རྗེས་ནས་ནི་དབྱིན་ཇིའི་སྲིད་བློན་གསར་པ་ངོས་ནས་ད་ གསལ་བསྒྲགས་བཟོ་འདྲ་ཅིག་གལ་ཆེ་བོ་ཅིག་ག་རེ་བྱས་འདུག་ལབ་ན། ད་འདི་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་རྗེས་ད་ད་ལྟ་བར་དུ་དབྱིན་ཇི་ངོས་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་དེ་ཧང་སང་ཚད་ལས་མཐོ་བ་ཅིག་གང་ལྟར་བྱས་རོགས། ད་དཔལ་འབྱོར་སྒང་ནས་རེད། དམག་སྒང་ནས་རེད། ཨ་ནི་ཆབ་སྲིད་ལངས་ཕྱོགས་སྒང་ནས་རྦད་དེ་ཞེ་པོ་རྒྱབ་སྐྱོར་བྱས་རོགས། དཔེར་ན་དེ་རྒྱབ་སྐྱོར་བྱས་པར་བརྟེན་བྱས་ད་ལྟའི་ཆ་ལ་དབྱིན་ཇི་དང་ར་ཤི་ཡ་གཉིས་ཀྱི་འབྲེལ་བ་དེ་རྒྱུན་ནས་ཡག་པོ་མེད་པ། འོ་དེ་འདྲ་སོང་ཙང་ད་ལྟ་བར་དུ་རྒྱབ་སྐྱོར་བྱས་པ་ནང་ལྟར་གྱི་ཨ་ནི་ད་ལན་ག་ད་སྲིད་བློན་གསར་པ་ཁོ་རང་ངོས་ནས་རྦད་དེ་མཐའ་གཅིག་ཏུ་རྒྱབ་སྐྱོར་བྱས་ཡིན་ཟེར། ད་ག་ད་ཁོ་སྤྱིར་བཏང་སྲིད་བློན་གསར་པ་དང་མི་གསར་པ་ཞིག་སླེབས་རེད། དེ་ན་གང་ལྟར་དབྱིན་ཇི་གིས་རྒྱབ་སྐྱོར་བྱས་ད་རང་རེད་ཟེར། ད་དང་པོ་དེ་ལ་དབྱིན་ཇི་རྒྱལ་ཁབ་ཁོ་རང་ངོས་ནས་ཡུཀ་རེན་ལ་ཕར་རྒྱབ་སྐྱོར་བྱས་ཏེ་100%ནས་100ཡིན་ཟེར་རོ། ཨ་ནི་དབྱིན་ཇི་རྒྱལ་ཁབ་ཙམ་མ་ཡིན་པ་ནི་སྲིད་བློན་ཁོ་རང་མི་སྒེར་གྱི་ངོས་ནས་ཡུཀ་རེན་ལ་ཕར་རྒྱབ་སྐྱོར་བྱས་ད་100%ཡིན་ལབ་ནས་དེ་འདྲ་ཡང་གང་ལྟར་ཕར་གསལ་བོ་ཅིག་གསལ་བྱ། འོ་ད་དེ་ཤུལ་རྡོག་རྡོག་གང་ལྟར་དབྱིན་ཇི་ནང་ལ་སྲིད་བློན་གསར་པ་ཞིག་སླེབས་ཡོད་པ་ཡིན་ནའི་གང་ལྟར་དབྱིན་ཇི་ངོས་ནས་ཡུཀ་རེན་ལ་ཕར་ད་རྒྱབ་སྐྱོར་བྱས་ཀྱི་གང་ལྟར་ཅིག་ཟིན་པའི་གང་ལྟར་སྲིད་བྱུས་དེ་ཚོ་ད་དུང་ནམ་རྒྱུན་ནང་ལྟར་རང་བསྡད་ཡོད། དེ་འདྲའི་གང་ལྟར་ཕར་ད་གནས་སྟངས་ཅིག་རེད་ཤག་རོ། དེ་བཞིན་ད་དེ་མཉམ་དུ་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཕལ་ཆེར་ད་ལྟ་ཁ་སང་ད་ལྟ་ཚེས་ག་རེ་ད་ཅིག་25ཡིན་25ཉིན་ཚུར་ལ་ད་ཕལ་ཆེར་25ཟིན་ད་ད་ལྟ་དེའི་སྐབས་སུ་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་གྱི་རྒྱལ་ས་ཀིབ་ནང་ལ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཡོད་པ། ཨ་ནི་དམིགས་བསལ་དེ་གི་གཏོར་སྐྱོན་ནང་ལ་ཡུཀ་རེན་གྱི་མི་མང་11རྐྱེན་ལམ་དུ་ཤོར་བ། ཨ་ནི་དེ་གི་མཉམ་དུ་མི་མང་100ལས་བརྒལ་བ་ཅིག་ལ་རྨས་སྐྱོན་བཏང་ཡིན་པ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་ད་ལྟ་ཅིག་གཏོར་སྐྱོན་བཏང་སོང་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ཁ་སང་ར་ཤི་ཡའི་ངོས་ནས་དེ་འདྲའི་ད་གཏོར་སྐྱོན་ཤུགས་ཆེ་བོ་བཏང་། ད་དེའི་གཏོར་སྐྱོན་ནང་ལ་ཡུཀ་རེན་མི་མང་མང་པོ་ལ་ཤི་རྨས་ཡོང་ཡག་གི་གནད་འགག་ཐུག་ས་གཙོ་བོ་དེ་ད་དེའི་སྐབས་སུ་ཡུཀ་རེན་གྱི་རྒྱལ་ས་ཀིབ་ནང་ལ་གང་ལྟར་དེ་ད་གང་ལྟར་མཚོན་ཆ་བཟོ་མཁན་དེ་འདྲའི་གང་ལྟར་བཟོ་གྲྭ་ཁ་ཤས་ངོས་ནས་མཚོན་ཆ་འགྲེམས་སྟོན་བྱས་དེ་འདྲའི་དུས་ཚོད་ཅིག་རེད་འདུག་བ། རོ། ད་དེའི་འགྲེམས་སྟོན་བྱས་ཀྱི་གང་ལྟར་མཛད་སྒོ་ཚོགས་པ་དང་དེ་འདྲའི་དུས་ཚོད་སྐབས་སུ་ཨ་ནི་ར་ཤི་ཡ་གཏོར་སྐྱོན་བཏང་རེད་བ། ཨ་ནི་གཏོར་སྐྱོན་བཏང་སྟེ་མི་མང་པོ་ཤི་རྨས་བྱུང་། འོ་དེ་འདྲ་སོང་ཙང་ད་ལྟའི་ཆར་ཡུཀ་རེན་ནང་ལ་ཡོད་རྒྱུ་གི་ཨ་ནི་ཁྲིམས་རྩོད་པ་ཁ་ཤས་ངོས་ནས་ཨ་ནི་ད་འདི་ད་ལྟ་མཚོན་ཆ་འགྲེམས་སྟོན་བྱེད་མཁན་གྱི་བཟོ་གྲྭ་དེ་ཚོ་ཁྲིམས་ཁང་ལ་ཞུ་གཏུག་རྒྱག་གི་ཡིན་ལབ་རེད། ག་རེ་བྱས་ནས་ཞུ་གཏུག་རྒྱག་ཟེར་ན་ཨ་ནི་ཁོང་ཚོ་ངོས་ནས་དེ་འདྲས་ཀྱི་རྦད་དེ་སྣང་མེད་ཐོག་ནས་གང་འདྲ་དེ་འདྲས་ཀྱི་མཛད་སྒོ་དེ་འདྲ་ཚོགས་ཡོད་རེད་ཟེར། ད་དེ་ཡང་སྤྱིར་བཏང་ཞུ་གཏུག་ག་རེ་རྒྱག་གི་ཡིན་ན་མིན་ན་ཁ་སང་གང་ལྟར་གཏོར་སྐྱོན་བྱུང་ཚར་རྗེས་ལ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་དེའི་བཟོ་གྲྭ་ཚོ་ལ་སྐྱོན་བརྗོད་མང་པོ་བྱུང་། སྐྱོན་བརྗོད་ཁ་ཤས་ཁོ་ཚོ་རྦད་དེ་དེ་ཞོ་ནོར་ར་དེ་འདྲའི་སྣང་མེད་ག་འདྲ་བྱེད་ཀྱི་ཡོད་རེད། དེ་འདྲ་རྦད་དེ་མཛད་སྒོ་དེ་ག་འདྲ་ཚོགས་རེད། དེ་འདྲའི་གང་ལྟར་སྐྱོན་བརྗོད་ཅིག་ཛེ་ལན་སི་ཀིས་བྱས་སོང་། འོ་ད་དེ་ཛེ་ལན་སི་ཀིས་བྱས་པ་ནང་ལྟར་གྱི་ད་ལྟའི་ཆར་ཡུཀ་རེན་ནང་ལ་ཡོད་རྒྱུ་གི་ཁྲིམས་རྩོད་པ་ཁ་ཤས་ངོས་ནས་དེའི་སྒང་ལ་ཞུ་གཏུག་རྒྱག་ཡིན། ཞུ་གཏུག་ག་རྒྱག་ཟེར་ད་དེ་དང་པོ་དེ་ལ་གང་ལྟར་ཁ་སང་ཁོ་ཚོ་ངོས་ནས་དེ་འདྲའི་གི་དུས་ཚོད་དང་དེ་འདྲའི་གི་རྦད་དེ་གང་ལྟར་ཉིན་མོ་སྐར་མ་དེ་ཚོ་ལ་ག་འདྲ་མཛད་སྒོ་དེ་ཚོགས་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ་དེའི་གང་ལྟར་མཛད་སྒོ་དེ་ཚོགས་ཡོད་སྐབས་སུ་ད་མཛད་སྒོ་གོ་སྒྲིག་བྱེད་མཁན་གྱི་ཁ་བོ་ཏང་ཚོ་ཀམ་པ་ནི་ཚོ་ངོས་ནས་རྦད་དེ་མི་ཕལ་ཆེར་རྦད་དེ་3000བརྒལ་བ་དེའི་མཛད་སྒོ་དེ་ལ་གདན་འདྲེན་ཞུས་ཤག་ལ། ཨ་ནི་དེ་ཙམ་མ་ཡིན་པ་དེའི་ནང་ལ་ཡོད་རྒྱུ་གི་མི་གལ་ཆེ་མང་པོ་ཞེ་པོ་ཅིག་མཐོ་རིམ་གྱི་ཆབ་སྲིད་པ་དང་མཐོ་རིམ་གྱི་དམག་དཔོན་དང་འགོ་ཁྲིད་གལ་ཆེ་མང་པོ་ཞེ་པོ་སྐད་བཏང་ལ། འོ་དེ་ཚོ་དེ་འདྲས་ཀྱི་མཛད་སྒོ་གནང་བའི་སྐབས་སུ་ཁོ་ཚོ་འགོ་ཁྲིད་སྐད་བཏང་ཚོ་ཐོབ་ཐང་ཚོ་ག་བ་རེད། ཨ་ནི་དེ་ཙམ་མ་ཡིན་ད་ལྟ་གནས་ཚུལ་ཁ་ཤས་བལྟས་སྐབས་སུ་ཨ་ནི་ཁོ་ཚོ་འགོ་ཁྲིད་སྐད་བཏང་ཡ་ཚོ་སྒང་ལ་གཞུང་ནས་ཆོག་མཆན་དེ་རྩ་བ་ཉིད་ནས་བཞེས་མི་འདུག་ལ། འོ་དེ་འདྲ་སོང་ཙང་ད་དེ་གང་ལྟར་ཏིས་དོགས་པ་ཟ་གལ་སོང་ཙང་ཨ་ནི་ཞུ་གཏུག་རྒྱག་གི་ལ་དེ་འདྲ་ཡང་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་ད་ནས་ཞུ་གཏུག་བརྒྱབ་བྱས་ག་འདྲ་འདྲ་བོ་ཆགས་ཀྱི་མི་འདུག་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་བཞིན་ད་དེ་མཉམ་དུ་ང་ཚོ་ཏིས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ག་ཟེར་དེ་ད་ལྟ་ཨ་རི་ད་ལྟ་ཌོ་ནལ་ཁྲོམ་གཞུང་ངོས་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་དམག་དང་མཚོན་ཆ་གི་ཐོག་ནས་ཨ་ནི་ཨ་རི་གི་ཌོ་ལར་ས་ཡ་500ཡི་གང་ལྟར་རོགས་སྐྱོར་ཅིག་བྱེད་དགོས། ད་ནི་འདི་གི་རོགས་སྐྱོར་དེ་ཡང་ད་ཁོ་སྲིད་འཛིན་ཁྲོམ་གཞུང་གི་ཙམ་མ་ཡིན་པ་གང་ལྟར་ཨ་རི་གྲོས་ཚོགས་ཀྱི་རྒྱབ་སྐྱོར་ཡོད་པའི་གྲོས་ཚོགས་ཀྱི་ཆོག་མཆན་ཐོབ་ཡོད་ཐོག་ནས་ཕར་རྒྱབ་སྐྱོར་བྱེད་དགོས་འདུག་ག་བཏང་དགོས་འདུག་དེ་སོང་དེ་གང་ལྟར་ད་དེ་འདྲ་ཌོ་ལར་ས་ཡ་500ཡི་གང་ལྟར་ད་རོགས་སྐྱོར་བྱེད་ད་ལྟ་སྐབས་ཅིག་ལ་བྱེད་ཐུབ་ས་མ་རེད་ལབ། ད་དེ་གང་ལྟར་2029མ་སླེབས་བར་དུ་བྱེད་ཐུབ་ཡ་མིན་པའི་དེ་འདྲ་ཡང་གང་ལྟར་ཕར་ད་གསལ་བཤད་དེ་འདྲ་ད་ལྟ་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ངོས་ནས་ནི་ཨ་རིའི་གྲོས་ཚོགས་ལ་གང་ལྟར་གསལ་བཤད་དེ་འདྲ་བྱས་ཡོད་དེ་འདྲའི་གནས་སྟངས་རེད་ཤག་ད་དེ་ཕྱི་ལོ་ད་དུང་གང་ལྟར་ད་དེ་ཆ་ཨ་རི་ཁོ་རང་ཡང་གང་ལྟར་དམག་འཁྲུག་ཅིག་ནང་ལ་ཡོད་པ་སོང་ཙང་ཨ་ནི་དེ་ཚོ་སྐབས་སུ་ད་གང་ལྟར་གོ་མཚོན་ཆ་དང་དེ་རིགས་དེ་མང་པོ་དགོས་ཀྱི་ཡོད་སོང་ཙང་ཨ་ནི་སྐབས་ཅིག་རིང་བཏང་ཐུབ་ཀྱི་མེད་པའི་དེ་འདྲའི་གནས་སྟངས་རེད་ཤག་དེ་མ་གཏོགས་ད་ལྟ་ཚེ་ལ་ཡུཀ་རེན་འདྲ་བོ་ལ་ཆ་མཚོན་པ་ན་ད་དེའི་རིགས་དེ་ཞེ་པོ་དགོས་ཀྱི་ཡོད་རེད། དམིགས་སུ་བཀར་བྱས་ད་ཨ་རི་གི་ཟེར་རྒྱུ་གི་མཚོན་ཆ་བཀག་ཉར་གྱི་མ་ལག་ཡིན་ན་མིན་ན་པེ་ཊྲི་ཡོཊ་སི་སི་ཊེམ་གྱི་དེའུ་དེ་རིགས་དེ་ཡུཀ་རེན་ལ་ཞེ་པོ་ཞིག་དགོས་ཀྱི་འདུག་བ། ད་ནི་དགོས་ཀྱི་ཡོད་པ་ཡིན་ན་གང་ལྟར་ད་ལྟའི་ཆར་དེ་ཏིག་ཙམ་རག་ཁག་པོ་འདྲ་བོ་ཅིག་རེད་ཤག་འོ། དེ་བཞིན་ད་དེ་མཉམ་དུ་ང་ཚོ་ཏིག་ཙམ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་དེ་རིང་ད་ལྟ་ཚེས་ད་ལྟ་20ག་ཟེར་དེ་བརྒྱད་ཀྱི་ཉིན་ཚོ་ལ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ད་ལྟ་ཨ་རི་ནང་ལ་ཅིག་འགྲོ་བྱས་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཅིག་ཐུག་གི་འདུག་འོ་ད་སོང་ད་དེ་རིང་ད་ལྟ་ཐུག་པའི་སོང་ན་ཡང་ཌོ་ནལ་ཁྲོམ་དང་ཛེ་ལན་སི་ཀི་གཉིས་ཁོ་གཉིས་ཀྱི་ནས་ཡང་ད་ཨ་རི་དང་ད་ཡུཀ་རེན་གཉིས་བར་གྱི་ད་ཅིག་ཕར་ཚུར་མཚོན་ཆ་བཟོ་ཡ་དང་ཚུར་ག་ནས་ཡང་གྲོས་བསྡུར་ཞེ་པོ་བྱེད་ཀྱི་ཡོད་གནས་སྟངས་རེད་ཤག་ཨ་ནི་དམིགས་སུ་བཀར་བྱས་ད་ཡུཀ་རེན་དང་ཨ་ནི་ཨ་རི་གཉིས་བར་ལ་ད་ཅིག་མི་མེད་གནམ་གྲུ་བཟོ་ཡ་ཚོ་གང་ལ་གང་ལྟར་ད་མཉམ་རུབ་ཀྱི་གང་ལྟར་ད་ ལས་གཞི་དེར་འགོ་བཙུགས་ཀྱི་ཡམ་དེ་འདྲའི་གང་ལྟར་གན་རྒྱ་ཚུར་རྒྱག་ག་ཡིན་པའི་དེ་འདྲའི་གན་རྒྱ་ཚུར་བཞག་ག་ཡིན་པའི་དེ་འདྲའི་གནས་ཚུལ་དེ་ཨ་ནི་དམིགས་སུ་བཀར་བྱས། ད་ལྟའི་ཆ་ལ་ཡུཀ་རེན་ངོས་ནས་ད་མི་མེད་གནམ་གྲུ་བཟོ་ཡས་ཀྱི་ཚད་གཞི་དང་ཨ་རི་གི་ཚད་གཞི་བསྡུར་ན་རྦད་དེ་ཡུཀ་རེན་གྱིས་མང་ང་བཟོ་གི་ཡོད་དེ་འདྲའི་གནས་སྟངས་རེད་འདུག་བ། འོ་དེ་འདྲའི་གནས་སྟངས་ཤེས་བྱ་གང་ལྟར་ད་ཁོ་མང་ང་བཟོ་ཡས་ཙམ་མ་ཡིན་པ། མི་མེད་གནམ་གྲུ་སྒང་ལ་ཡུཀ་རེན་དེ་ཞེ་པོ་ཅིག་ད་ཉམས་མྱོང་དང་ག་ད་གང་ཅིའི་ཐད་ནས་ཞེ་པོ་ཅིག་མཁས་དབང་འདྲ་ཆགས་ཀྱི་རེད། འོ་དེ་འདྲ་སོང་ཙང་ཨ་ནི་ཡང་། དེ་ཚོ་སྒང་ལ་ཁོ་གཉིས་གང་ལྟར་གྲོས་བསྡུར་ད་བྱེད་ཀྱི་ཡོད་དེ་འདྲའི་གནས་ཚུལ་ཐོན་ཡོད་འདུག་ཨ་ནི་དམིགས་སུ་བཀར་བྱས་གང་ལྟར་ད་ཁོ་གཉིས་གྲོས་བསྡུར་ག་རེ་བྱེད་ད་ནི་གན་རྒྱ་འདྲ་ག་རེ་བཞག་འདུག་དེ་ད་ང་ཚོ་རྗེས་ལ་ལྟ་ཡས་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་མཉམ་དུ་ཏིག་ཙམ་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟའི་ཆར་ད་ལྟ་པོ་ལན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཡུཀ་རེན་གྱི་ཁའོ་ད་ཅིག་སྐྱབས་བཅོལ་བ་དེ་ཚོ་ལ་ནི་པོ་ལན་ད་མི་མང་ངོས་ནས་ལྟ་སྟངས་དེ་ཏིག་འགྱུར་བ་འགྲོ་གི་ཡོད་པ་ཡང་ཁ་ལོ་ཏིག་གང་ལྟར་ཁོང་ཚོ་ལ་དཀའ་ངལ་འཕྲད་ཅིག་འགོ་ཚུགས་དགོས་དེ་འདྲའི་གནས་ཚུལ་ཐོན་གྱི་འདུག་ཨ་ནི་དམིགས་སུ་ད་དེའི་དཀའ་ངལ་འཕྲད་མཁན་དེ་ད་ཁ་སང་དུ་པོ་ལན་གྱི་སྲིད་འཛིན་དང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གཉིས་བར་ལ་ཏིག་འཁྲུག་ཡིན་པ། འོ་ད་དེ་འཁྲུག་པ་ལ་ཏིག་ད་ལྟའི་ཆར་པོ་ལན་ནང་དེ་རིང་དཀའ་ངལ་འཕྲད་ཡོད་དེ་རིང་གནས་ཚུལ་ཐོན་འདུག་ད་ཡིན་ན་དེ་དཀའ་ངལ་འཕྲད་དུ་ཡང་པོ་ལན་མི་མང་གིས་རྐང་བཙུགས་བྱས་ཡུཀ་རེན་མི་མང་ལ་བྱེད་རྒྱུ་དེ་རིང་ཕལ་ཆེར་གལ་མ་ཡིན་པ་དེ་ལ་ཐོག་ད་ལྟའི་ཆར་གང་ལྟར་ཁོ་གཉིས་དཀྱིལ་མ་ལ་ར་ཤི་ཡའི་དཀྲུག་ཤིང་རྒྱག་སྟངས་གང་ལྟར་ར་ཤི་ཡས་གང་ལྟར་ཁོ་གཉིས་ཀྱི་འབྲེལ་བ་དེ་ད་གང་ལྟར་འབྲེལ་བ་དེ་ལ་གང་ལྟར་ཅིག་རྙོག་དྲ་བཟོ་བའི་ཐབས་ཤེས་བྱེད་ཀྱི་མེད་རེད་བསམ་དེ་འདྲའི་གནས་སྟངས་ཅིག་རེད་ཤག་ཨོ། དེ་བཞིན་ད་དེ་ཉིན་མོ་ཚོ་ཐ་མ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ང་ཚོ་ད་ལྟ་ཁ་སང་དུ་ར་ཤི་ཡས་དེ་རེད་ད་མི་མེད་གནམ་གྲུ་ཐེངས་མ་གསུམ་ཙམ་ད་ནེ་ཊོ་གི་རྒྱལ་ཁབ་རོ་མེ་ནི་ཡའི་གང་ལྟར་བར་སྣང་ནང་ལ་འཛུལ་ཡིན་པ། ད་དེ་འཛུལ་བ་ལ་བརྟེན་བྱས་ད་ཕལ་ཆེར་དེ་རིང་དུ་ད་ལྟ་ཚེས་28ཀྱི་ཉིན་ཚོ་ལ་ནི་ད་ལྟ་རོ་མེ་ནི་ཡ་གཞུང་ངོས་ནས་ནི་ར་ཤི་ཡ་དེར་གཞུང་ཚབ་ཅིག་ནི་ཕྱིར་འབུད་བཏང་ཡོད་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་དེ་མཉམ་དུ་ད་ལྟ་ང་ཚོ་ཡང་སང་ཉིན་གནངས་ཉིན་ཚོ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་ཡང་བརྙན་ཐུང་དེ་ཚོ་ཚང་མ་ཅིག་གཟིགས་རོགས་བྱེད་ལ། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།